ཁམས་བཟང་། ང་རྣམ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཁྱེད་རང་ཚོ་ཡང་བསྐྱར་མཇལ་བ་དགའ་ཚོར་ཆེན་པོ་བྱུང་སོང་། རྒྱུན་རིང་པོ་ཅིག་ནས་མར་བསྡད་ནས་ཁྱེད་རང་ཚོ་མཉམ་དུ་ལྷོད་ལྷོད་བྱས་ཅི་འགྲུབ་འགྲུབ་བཤད་ཀྱི་ནི་ལེ་ཚན་བཟོས་མེད་པ། ང་རང་འཁྱམ་གྱི་རེད་བ། ཕར་འཁྱམ་ཚུར་འཁྱམ་བྱས་ནས། ཨ་ནི་གོས་ཐུང་རྒྱ་སྨུག་བྷ་རའུན་དེ་གོན་ནས་ཕར་འཐེན་ཚུར་ཕྱིན་བྱས་ནས། ཨ་ནི་ཁྱེད་རང་ཚོ་མཉམ་དུ་ཨ་ནི་གླེང་མོལ་བྱེད་ཀྱི་ལེ་ཚན་ཅིག་བཟོས་ར་མ་སོང་བ། བྱས་ཙང་ཨ་ནི་ད་ལྟ་ང་དེ་རིང་གི་གོ་སྐབས་འདི་བསྡུས་ནས་ཨ་ནི་ཁྱེད་རང་ཚོ་ལ་ང་ཁ་སང་སྦེལ་ཀོབ་འགྲོ་སྐྱོད་ཀྱི་བརྙན་ཐུང་དེ་ཚོ་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། ཨ་ནི་དེ་ནང་བཞིན་གྱི་མའི་སོར་ལ་འཁྱམ་སྐྱོད་ཀྱི་བརྙན་ཐུང་དེ་ཚོ་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། བྱས་ཙང་བརྙན་ཐུང་མང་པོ་ཅིག་ཨ་ནི་ཡུ་ཊུབ་ནང་བླུགས་འདུག་ག་བྱས་ཙང་སྦེལ་ཀོབ་གཞིས་ཆགས་འགྲོ་སྐྱོད་དང་དེ་ནས་ག་ས་ཕི་མའི་སོར་འགྲོ་སྐྱོད་ཀྱི་བརྙན་ཐུང་དེ་བླུགས་འདུག་ག་ཁྱེད་རང་ཚོས་གསན་གཟིགས་གནང་མཁན་མང་པོ་བྱུང་ཤག་དེ་ནང་བཞིན་བར་མཆན་བྲིས་གནང་མཁན་གྱི་སྤུན་ཟླ་མང་པོ་ཞིག་བྱུང་ཤག་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་འདུག་ཁྱེད་རང་ཚོས་རྒྱབ་སྐྱོར་གནང་ཡ་དང་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོས་གསན་གཟིགས་གནང་བ་ལ་མཆན་བྲིས་གནང་བྱས་ཙང་ཨ་ནི་ངས་བརྙན་ཐུང་དེ་བས་ཀྱང་མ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 ང་ཡག་པོ་བཟོས་སྤུས་དག་པོ་བཟོས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ། བྱས་ཙང་ཨ་ནི་ང་རང་ཡིན་པ་ཡིན་ན་ཡང་དེ་འདྲའི་ཁ་སློབ་སྦྱོང་བྱེད་རྒྱུ་དང་དེ་འདྲ་བརྙན་ཐུང་སྒྲིག་སྟངས་དང་འདྲ་ཁ་སློབ་སྦྱོང་བྱེད་རྒྱུ་འདི་གལ་མ་རེད་པ། བྱས་ཙང་སོ་སོ་སོ་སྦྱང་རྒྱུ་རེད་པ། ད་འོ་འདི་ནི་ད་ག་ལེ་ག་ལེ་ཡང་པར་རྒྱག་ད་ནི་བརྙན་ཐུང་སྒྲིག་སྟངས་དང་དེ་ཚོ་ཡག་པོ་ཅིག་བཟོ་ཡས་ཀྱི་འབད་བརྩོན་བྱས་ད། ཨ་ནི་དེ་ནས་དང་པོ་དེ་ཁ་སང་སྦེལ་ཀོབ་གཞིས་ཆགས་ཕྱིན་རྗེས་ཀྱི་སོ་སོའི་ཉམས་ཚོར་དེ་ག་རེ་མྱོང་ཚོར་དེ་ག་རེ་འདུག་ལབ་ཡིན་ན། སྒེར་གྱི་མྱོང་ཚོར་དེ་ཡིན་པ་ཡིན་ན་རྒྱུན་རིང་པོ་ཞིག་ནས་ང་ཚོ་ཕལ་ཆེར་ལོ་གཅིག་སྔོན་ནས་ཨ་ནི་བརྙན་ཐུང་འདི་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། ང་ཚོ་རོགས་པ་དེ་ཚོ་ཉི་མ་ཉི་མ་ཕྱིན་པ་དུས་དུས་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ལོག་ཌའུན་རེད་འདུག་དམིགས་བསལ་གྱི་སེ་ར་དགོན་པ་ཡིན་པ་ཡིན་ན་ནང་ལོགས་དེ་འགྲོ་དགོས་བྱུང་མི་འདུག་བྱས་ཙང་གོན་ཆ་གྱོན་བཞུགས་འདུག་ཨ་ནི་དེ་ནས་བོད་པའི་གཞིས་ཆགས་ཀྱི་ནང་ལོགས་ལ་མགྲོན་ཁང་དེ་ཡོད་རེད་པ། མགྲོན་ཁང་དེ་ཚོ་ཡིན་པ་ཡིན་ན་ལས་སྒོ་སྐྱོན་འདུག་ང་ཚོ་ཕྱི་ལོགས་མི་དེ་ཚོ་སླེབས་མི་འདུག་བྱས་ཙང་ད་ལྟ་ག་རེ་ཏོག་དབྱིབས་ནད་དུག་དེ་རྐྱེན་པས་བྱས་ང་ཚོ་རྒྱ་གར་གྱི་མགྲོན་ཁང་ནང་ཐེངས་མ་གཉིས་ཕྱིན་ཡོད་ཀྱི་རེད། ཨ་ནི་འོ་དེ་རྒྱ་གར་མགྲོན་ཁང་དེ་ནང་བསྡད་པ་བྱས་ཙང་ནི་འདིར་ཞིག་རེད་ཤག་40་40་ཉི་མ་བརྩིས་པ་ཡིན་ན་ད་ལྟའི་གུང་སེང་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཁ་སང་ང་ཚོ་བསྡད་སའི་མགྲོན་ཁང་དེ་ནང་ཡིན་པ་ཡིན་ན་སེ་ར་དགོན་པ་ཡོད་པ། སེ་ར་དགོན་པའི་འཕྲོད་བསྟེན་སྨན་ཁང་རེད་ཤག་འཕྲོད་བསྟེན་སྨན་ཁང་ཡོད་ས་དེ་ཅིག་འདུག་འཕྲོད་བསྟེན་སྨན་ཁང་ཡོད་སའི་མགྲོན་ཁང་ཞིག་འདུག་འོ་འདི་ནང་བསྡད་ཡིན་པ། ཨ་ནི་འདི་མགྲོན་ཁང་དེ་ཁོར་ཡུག་གཙང་མ་བྱས་གཅིག་ནས་དགོན་པ་ཡོད་རེད་པ། སོ་སེམས་པ་སྐྱིད་པོ་ཞིག་འདུག་གཉིས་ནས་ཡིན་པ་ཡིན་ན་གཙང་མ་ཞེ་དྲག་འདུག་བྱས་ཙང་རྒྱ་གར་མགྲོན་ཁང་ཚོ་ནང་ཕྱིན་པ་རེད་པ། ཡང་ཅིག་དྲི་མ་ཁ་ཉོས་སོ་ཞིག་འདུག་དྲང་པོ་སྐད་ཆ་དྲང་པོ་བཤད་ན། བྱས་ཙང་འདི་ང་རང་ཚོ་དེ་སེ་ར་དགོན་པའི་ཕ་གི་མགྲོན་ཁང་དེ་གཙང་མ་ཞེ་དྲག་འདུག་དྲི་མ་ཅིག་གང་མི་འདུག་བྱས་ཙང་ནི་སོ་སོ་སེམས་པ་སྐྱིད་པོ་ཞིག་འདུག་བྱས། འདི་ནས་ང་ཚོ་རོགས་པ་ཡོད་རེད་པ། པ་སངས་ལྷ་མོ་ལགས་དང་ཐོས་བསམ་ལགས་ཁོང་ཚོ་ནང་མི་སྤུ་གུ་ཆུང་ཆུང་ཡོད་རེད་པ། སྟོབས་ལྡན་ལགས་བྱས་ང་ཚོ་ཡར་མར་འཁྱམ་ག་ཕྱིན་པ། ཨ་ཅོ་བློ་བཟང་སྤུ་གུ་བྱས་ང་ཚོ་འཁྱམ་ག་ཕྱིན། འདི་ནས་ང་ཚོ་ཕ་གི་ཆུ་ཡོད་ས་ཅིག་ག་རེ་ཨེ་ལི་ཕེན་ཊི་ཀེམ་རེད་འདུག་ཆུ་ཡོད་ས་ཅིག་ལ་བརྙན་ཐུང་བརྒྱབ་འདུག་འོ་འདི་ལ་འགྲོ་དུས་ཙམ་པ་ཡིན་མིན་ན་སྐྱིད་པོ་ཞེ་དྲག་བྱུང་སོང་། འདི་ལ་གླང་ཆེན་ལྟ་ཡ་ཡོད་རེད་གསུང་གི་ཡིན་ནའི་ལས། གླང་ཆེན་ལྟ་ཡ་ལ་ཡང་གཅིག་བྱས་གཅིག་ནས་ཞོགས་ཀས་སྔ་པོ་འགྲོ་དགོས་ས་རེད། གཉིས་ནས་ཆུ་ཚོད་4པའི་རྗེས་ལ་མ་གཞི་ལྟ་ཡ་ཡོད་མ་རེད་ས། བྱས་ཙང་གྲུ་གཟིངས་བཏང་ནས་ས་ཆ་ཕལ་ཆེར་ཅིག་འགྲོ་དགོས་ས་རེད། བྱས་ཙང་ང་ཞག་ཧང་མི་ད་ངས་ད་ས་ལ་ཟེར། ཨ་ནི་གླང་ཆེན་ལྟ་ཡ་ཆུ་ཚོད་4བར་དུ་སྒུག་མེད་པ། ང་ཚོ་གྲོད་ཁོག་ལྟོགས་ར་ཡང་དམིགས་བསལ་སྤུ་གུ་ཆུང་ཆུང་ཡོད་རེད་པ། སྤུ་གུ་ཆུང་ཆུང་གྲོད་ཁོག་ལྟོགས་ཕྱིར་པ་ང་ཚོ་ཁ་ལག་ཟ་ཕྱིན་པ། བྱས་ཙང་ཆུ་ནང་ལ་རྐང་པ་བརྒྱུད་དེ་ཟུག་ང་ཆུ་རྐྱལ་སྙིང་བྲོ་སོང་། ད་དུག་ལོག་འཁྱེར་མེད་པ་འོ་ནི། ཁ་སང་ང་སྦེལ་ཀོབ་འགྲོ་དུས་ཙམ་པ་དུག་ལོག་རྐང་ཁ་ཤས་ཤིག་ལ་འཁྱེར་མེད། ཞོགས་ཀས་དེ་ཟླ་བ་ལགས་ང་གཉིས་འགྲོ་ཡས་བྱས་ནི་ཧོབ་ད་ག་འགྲོ་ཡས་རེ་བྱས་དུག་ལོག་དུབ་སོ་རྒྱག་ར་མ་སུ་ཡག་པོ་བྱས་ནི། བྱས་ཙང་ནི་དུག་ལོག་གཅིག་པ་ར་ཞིག་གོན་དེ་ཞིག་བརྙན་ཐུང་ཚང་མེད་ན། འོ་འདིར་ཤ་ཁོ་ན་ཚོ་ནི་སྐྱིད་པོ་བྱུང་སོང་། དམིགས་བསལ་གྱི་ནི་ཅོ་བློ་བཟང་སྤུ་གུའི་སྐྱེས་སྐར་དང་འདི་བྱས་ནི་སྤུ་གུ་དེ་ཚོ་སྐྱེས་སྐར་བཏང་ར་བ་ག་ད་ར་ཆུ་ཐོག་ང་ཚོ་ནི་ཆུང་ཆུང་ནས་བོད་ནས་སླེབས་སྐྱོར་བ་འདི་ཡོད་མ་རེད་པ། སོ་སོ་སྐྱེས་སྐར་བཏང་སྐྱོར་གྱི་འཚོ་བ་འདི་ཁེ་ཡོད་མ་རེད་པ། ཡིན་ནའི་ལས་སྤུ་གུ་ཆུང་ཆུང་ཚོ་ད་ར་ག་ད་ར་ཆུ་དེ་བྱས་ནི་འོ་འདི་སྐྱིད་པོ་བྱུང་སོང་། སྤུ་གུ་ཆུང་ཆུང་མཉམ་དུ་ཡར་མར་འཁྱམ་བྱས་ར་བ་སྐྱིད་པོ་ཞིག་འདུག་དེ་ནས་སྦེལ་ཀོབ་ལ་སྐྱིད་པོ་ཞེ་དྲག་བྱུང་སོང་། ག་ནམ་ད་ནི་ཚོང་ཁང་ཚང་མ་སྒོ་ཕྱེ་གནང་ཤག་ནི་དེ་ནས་ངའི་སྐྲ་གཏུབ་གནང་མཁན་གྱི་ཤེས་རབ་ལགས་འདུག་ཁོང་གིས་ལག་རྩལ་ཡག་པོ་ཞེ་པོ་འདུག་གཟབ་གཟབ་ཞེ་པོ་ཞིག་གཏུབ་གནང་གི། ཆུ་ཚོད་3འགོར་སོང་། བརྙན་ཐུང་ནང་ཡིན་མིན་ན་ཁྱེད་རང་ཚོས་སྐར་མ་15མ་ཞིག་གཟིགས་མི་འདུག་ཡིན་ནའི་ལས་ཁོང་གིས་ངའི་སྐྲ་ཨ་མ་མོ། ཁྱེད་རང་ཚོ་ཡིད་ཆེས་ཡོད་ན་མེད་ན་ཧ་མ་སོང་། སྦེང་ལོར་སྐྲ་གཏུབ་ར་ནི་སྒོར་མོ་1000ཙམ་ཁྱེར་ཤོག་ལབ་འདུག་ད་འོ་ནས་འོ་སེ་ལོན་ལབ་ར་སྐྲ་གཏུབ་ས་ཡག་ཅིག་ལ་ཕྱིན་པ་ཡིན་ན་ད་ཡག་པོ་འདི་ཕྱིན་པ་ཡིན་ན་ཨ་ནི་གོང་ཆེན་པོ་ཞེ་དྲག་འདུག་འོ་ནས་འོ་ར་ཨ་ནི། སྦེལ་ཀོབ་ལ་ད་ལྟ་ཤེས་རབ་ལགས་ཀྱིས་གཏུབ་གནང་སོང་། གཏུབ་གནང་ཨ་མ་ཆུ་ཚོད་3སྐོར་བཏང་གནང་སོང་ད། ཉི་མ་ང་རྒྱ་གར་ཅིག་རྩ་བཏང་ག་གཏུབ་ག་ཕྱིན་པ་སྦེང་ལོར་རེད། གོང་ཆེན་པོ་ཞིག་དུས་དུས་སྒོར་མོ་6000ནང་ཅིག་འགྲོ་སོང་། མགྱོགས་པོ་མགྱོགས་པོ་གཏུབ་སོང་། གང་ཞིག་ཆུ་ཚོད་1ནང་ཚར་སོང་ད། ཚོན་ཁྲ་བཏང་ཡ་དང་གཏུབ་ཡ་དང་ཚང་མ། ཁ་སང་ད་ཤེས་རབ་ལགས་ཡང་ང་ཆུ་ཚོད་3སྐོར་བཏང་གནང་སོང་། ཨ་མ་གཟབ་གཟབ་ཞེ་པོ་ཞིག་གནང་གི། ཨ་ནི་བྱས་ཙང་གོང་ཁེ་པོ་ཞེ་དྲག་རེད་ཤག་སྒོར་མོ་1000ཙམ་རེད་འདུག་ཨ་མ་འོ། སྒོར་མོ་1000ཙམ་ལ་རང་ན་གོང་ ཆུང་ཧང་ར་སང་ག་ཚོད་རེད་ལབ་པ་ཡ་1000་ཙམ་རེད་གསུངས་འདུག་ཨ་མོ། ང་ནི་ངས་གོང་ཆུང་ཆུང་དཔེར་དུ་ལབ་པ་ད་གཞིས་ཆགས་རེད་པ་གསུང་གི་ཁོང་གིས་འོན་ཏེ་ཨ་ནི་ཤེས་རབ་ལགས་དངོས་གནས་ལག་རྩལ་ཡག་པོ་ཞེ་པོ་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོང་ཡག་པོ་ཡོང་པའི་བཀྲ་ཤིས་སྨོན་འདུན་ཞུ་གི་འདུག་ཨ་ནི་སྐྲ་ཡག་པོ་ཞིག་གཏུབ་གནང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་ས་བྱས་ཡག་པོ་ཞིག་གཏུབ་གནང་སོང་། ནས་ལས་ལྷག་བསམ་རྣམ་དག་ཞིག་ཁོ་རང་ཕྱག་ལས་གནང་དུས་ཡིན་ནས་ལས་གཏུབ་དུས་ཡིན་ནས་ཚང་མ་གཟབ་གཟབ་སིག་སིག་གནང་འདུག་འོན་ཏེ་སྐྱིད་པོ་ཞིག་བྱུང་། ཨ་ནི་རྗེས་མ་ཁྱེད་རང་ཚོ་ཡང་སྦེལ་ཀོབ་དེ་བ་ཐད་ན་ཁོང་གི་ཚོང་ཁང་ནང་ཐད་དང་། ཚོང་ཁང་ལ་འོ་སྐྲ་བཞར་ཁང་ནང་ཐད་དང་། དངོས་གནས་ཁོ་རང་དཔེ་ཡག་པོ་གཏུབ་གནང་གི། བུ་ལས་གཏུབ་གནང་གི། སྤུ་གུ་ལས་གཏུབ་གནང་གི། བུད་མེད་ལས་གཏུབ་གནང་གི། ནི་ཡག་པོ་ཞིག་འདུག་ཚང་མ་ལ་གཏུབ་གནང་འདུག་ཡང་དུས་ཚོད་ཁོ་རང་གཟབ་གཟབ་སིག་སིག་གཏུབ་གནང་འདུག་འོན་ཏེ་དུས་ཚོད་ཨོ་སི་འགོར་འདུག་ཡག་པོ་ཞིག་འདུག་དེ་ནས་ཆོབ་ཚ་ཤོས་དེ་ཨམ་ཆི་ཏཱ་ར་ལགས་འགྲོ་ཡ་དེ་ཤག་ཨམ་ཆི་ཏཱ་ར་ལགས། ཨམ་ཆི་ལགས་དེ་དངོས་གནས་ཁོ་རང་ཡག་པོ་ཞིག་འདུག་ཨམ་ཆི་ལགས་ཁོང་ཡིན་པ་ཡིན་ན་ད་ཁ་ཤས་འདུག་ཁྱེད་རང་ཚོ་མི་ཚེ་ནང་ཨམ་ཆི་ལགས་འདི་ཐུག་མྱོང་ཡོད་ན། ད་ཕྱི་ལུགས་པ་ཡིན་ནའི་ང་ཚོ་བོད་རིགས་ཀྱི་གསོ་བ་རིག་པའི་ཨམ་ཆི་ལགས་ཡིན་ནའི་ག་འདྲ་ནས་ཨམ་ཆི་ཁ་ཤས་རྩ་ལྟ་བྱས་ནི་ཁྱེད་ཀོ་ཞིག་མ་ལབ་ཅིག་ད་རྒྱུགས་ལབ་དང་། ཉི་མ་ང་འདྲ་ཅིག་ཐུག་མྱོང་ཡོད། ཨམ་ཆི་ལགས་བུ་མོ་ཞིག་འདུག་འོན་ཏེ་ང་ཉི་མ་སློབ་གྲྭ་ཡོད་དུས་དུ་བ་རེད། ཉི་མ་དུ་བ་བྱས་ཨ་ནི་སྐད་ཆ་དྲི་ག་ཕྱིན་པ་ར་ཞེ་ཉེར་བྱས་རྣམ་འགྱུར་སྡུག་ཅག་རེ་བྱས། དེ་ནས་རྒྱ་གར་ནས་ཡིན་པ་ནས་རེད། སྨན་ཁང་དེ་འགའ་བཅུག་དུས་ཙམ་པས་སྐད་ཆ་དྲི་ག་ཕྱིན་པ་ར་ཨ་ནི་ལན་སྐོར་རྒྱག་གི་མི་འདུག་ག་ནི་སྨན་འདི་ཟ་ན་ག་རེ་ཕན་ཐོགས་རེད། ག་རེ་ན་འདུག་ང་ག་རེ་བྱས་འདུག་ལབ་སྐད་ཆ་དྲིས། ཨམ་ཆི་ཏཱ་ར་ལགས་ཡིན་པ་ཡིན་ན་ཁོང་རྦད་དེ་འདིར་ཤག་ག་རེ། ང་ཚོ་ནད་པ་ལ་དངོས་གནས་ཁོ་རང་ལྷག་བསམ་རྣམ་དག་གིས་སྨན་བཅོས་གནང་འདུག་ག་སྨན་བཅོས་གནང་མ་ཟད་ནི་སེམས་ཁུར་དང་ད་ནད་པ་ལ་དངོས་གནས་ཁོ་རང་སེམས་གསོ་བཏང་ན་ད་འདི་མ་བྱེད་འདི་བྱེད་གསུངས་ནས་སེམས་ཐག་ཉེ་པོ་བྱས་ནས་དངོས་གནས་ཁོ་རང་དུས་ཚོད་བཏང་གནང་འདུག་ག་དུས་ཚོད་ཡག་པོ་ཞིག་མང་པོ་ཞིག་བཏང་གནང་ནས་ནི་མ་བྱེད་བསླབ་བྱ་བསྐྱོན་གནང་འདུག་ག་བྱས་ཙང་ཨམ་ཆི་ལགས་དེ་དངོས་གནས་ཁོ་རང་ངས་ཧང་སང་ཡིད་སྨོན་ཞུ་ཡ་དང་གུས་ཞབས་ཞུ་དགོས་ཡ་གི་ཨམ་ཆི་ལགས་ཞིག་འདུག་དངོས་གནས་ཁོ་རང་ངས་སེམས་ནང་ལ་དངོས་གནས་སེམས་ཐག་ཉེ་པོ་རེ་བྱས། ཨམ་ཆི་ལགས་དེ་ཡག་པོ་ཞེ་པོ་ཅིག་ཨམ་ཆི་ལགས་ཀྱི་བཀའ་མོལ་གནང་སྟངས་ཡིན་པ་ནས་རེད། དེ་ཅིག་ཡོད་པ་གཟུགས་པོའི་འཁྱེར་སོ་ཡིན་པ་ནས་རེད། ང་ཚོ་རྣམ་འགྱུར་སྟོན་སྟངས་ཡིན་པ་ནས་རེད། དངོས་གནས་ཁོ་རང་ཨམ་ཆི་ཏཱ་ར་ལགས་དངོས་གནས་ཁོ་རང་ང་ཚོ་ངོས་ནས་ཕར་གུས་ཞབས་བྱེད་དགོས་ཡ་གི་ཨམ་ཆི་ལགས་ཅིག་རེད་ཤག་དངོས་གནས་ཁོ་རང་ཡག་པོ་ཞེ་དྲག་འདུག་ཨམ་ཆི་ལགས་ཐུགས་རྗེ་ཆེ། ཨ་ནི་ང་རང་ཡིན་པ་ནས་ལ་ཨམ་ཆི་ལགས་ཀྱིས་འདི་སྨན་བཅོས་གནང་སོང་། ང་མཇིང་པ་ནད་པ་ཞིག་ཆགས་སོང་། བདུན་ཕྲག་གཅིག་ཉལ་ཐང་ནོར་བ་ན་གཅིག་རིང་སར་བྱས་ཙང་ཨམ་ཆི་ལགས་ཀྱིས་ང་སྨན་བཅོས་གནང་སོང་། དེ་བརྙན་ཐུང་དུ་བླུག་རྒྱུ་ཡིན། རྗེས་མ་ཐུབ་པ་ཅིག་བླུག་ཡ་ཡིན། ཁྱེད་རང་ཚོས་གཟིགས་རོགས་གནང་། ཨ་ནི་དེ་ནང་བཞིན་ཨམ་ཆི་ལགས་མཉམ་དུ་གྲོས་མོལ་གླེང་མོལ་བྱེད་རྒྱུ་བརྙན་ཐུང་བཟོས་ཡོད་པ་འོན་ཏེ་ངས་བླུག་རྒྱུ་ཡིན། ནི་ག་ལེ་ག་ལེ་ད་ལྟ་བརྙན་ཐུང་མང་པོ་ཞིག་ཡོད། དེ་ལ་ཨ་ནི་ཁྱེད་རང་ཚོས་ནི་ག་ལེ་ག་ལེ་གཟིགས་རོགས། བྱས་ཙང་འོན་ཏེ་ཤ་དེ་ནས་མའི་སོར་ལ་ང་ཚོ་པ་སངས་ལགས་ནང་མི་དང་ཁ་སང་རོགས་པ་ཁ་ཤས་ཤིག་བ་ལ་ཡི་གེ་བྲིས་གནང་ཤག་ཟླ་བ་ལགས་ག་པར་ཡོད། ཟླ་བ་ལགས་མའི་སོར་མཉམ་དུ་འགྲོ་མེད་པས་གསུངས་འདུག་ཟླ་བ་ལགས་ད་ལྟ་ཟླ་བ་ལགས་ཅོ་ཅོ་ཡོད་ར། ཕ་མ་གཅིག་ཆུ་ལགས་ཅོ་ཅོ་ད་ལྟ་སེ་ར་ནས་མར་ཕེབས་འདུག་སྦེང་ལོར་ཁོ་རང་དགེ་ཕྲུག་བྱས་ནི་མོ་ཊ་ནང་སྔོན་ཐེབས་རེད། བྱས་ཙང་ང་དང་པ་སངས་ལྷ་མོ་ལགས་དང་ཨ་ནི་ཐོས་བསམ་ལགས་ནང་མི་ང་ཚོ་མའི་སོར་ལ་འཆམ་འཆམ་ཕྱིན་པ། བྱས་ཙང་མའི་སོར་ལ་སྐྱིད་པོ་ཞེ་དྲག་འདུག་ང་ནམ་རྒྱུན་ཡིན་པས་ན་མའི་སོར་ལ་འདི་འཁྱམ་མྱོང་མེད་པ། སྔོན་མ་གཅིག་ཐེངས་མ་གཅིག་ཟླ་བ་ལགས་ང་ཚོ་ལོ་མང་པོ་སྔོན་ནས་རེད། ཐེངས་མ་གཅིག་ཕྱིན་པ་རེད་དེ། འདི་ཞེ་དྲག་འཁྱམ་ཡོད་མ་རེད། རི་ག་ག་རེ་ཅ་མུ་ཏྲ་ཧིལ་ལ་དེ་གཅིག་ཕྱིན་དང་རེད། བྱས་ཙང་མའི་སོར་འདི་གས་འཁྱམ་མྱོང་མེད་པ། བྱས་ཙང་ཨ་ནི་སུན་ཙི་ལགས་ཀྱིས་པ་སངས་ལྷ་མོ་ལགས་དང་ང་ཚོ་ཁྲིད་གནང་སོང་ཨ། ཐོས་བསམ་ལགས་དང་ང་ཚོ་ག་ག་ས་ལ་ཉ་ལྟ་ས་འདུག་སྤྱན་གཟིགས་ཁང་ལ་སྦེལ་ཀོབ་ནས་མར་སླེབས་དུས་ཙམ་པ་ཁ་ཐུག་སྐོར་ཕྱིན་ཤག་ཡིན་པ། ཁ་ཤས་ནི་སྤྱན་གཟིགས་ཁང་ཆེན་པོ་ཞེ་དྲག་ཡོད་གསུངས་འདུག་ཨ། པ་སངས་ལྷ་མོ་ལགས་ཨ་ནི་དུས་ཚོད་མང་པོ་འགོར་ཟེར། འདི་ན་ཡིན་པས་ན་གོམ་པ་རྒྱག་རིང་རྒྱག་ཚད་ཤག་འོང་དེ་སྐྱིད་པོ་བྱུང་། དུས་ཚོད་དེ་ཏག་ཏག་རེད་ཤག་ང་ཚོ་སྦེལ་ཀོབ་ནས་ཐོན་པ་དང་མའི་སོར་སླེབས་པའི་དུས་ཚོད་ཏག་ཏག་བྱས། སྤྱན་གཟིགས་ཁང་ལ་སྐྱིད་པོ་ཞེ་དྲག་བྱུང་སོང་། སྤྱན་གཟིགས་ཁང་ལ་སེམས་ཅན་འདྲ་མི་འདྲ་འདུག་ག་བྱས་ཙང་ནི་གཅིག་ནས་ད་ང་ཚོ་མི་ལས་དེ་ད་ཧམ་པ་ཆེན་པོ་རེད་བ། སྙིང་རྗེ་སེམས་ཅན་དེ་ཚོ་དེ་ནང་བླུགས་བཞག་ནས་ལྕགས་ཁྲའི་ནང་བླུགས་བཞག་ནས་ད་ང་ཚོ་ལྟ་ཡ་ང་ཚོ་ལོངས་སྤྱོད་བྱེད་ཆེད་དུ་སེམས་ཅན་དེ་ཚོ་སྡུག་པོ་མཐོང་གི་རེད་བ། མེ་བཙའ་གི་རེད་བ། ནི་ད་ང་ཚོ་ཁ་སང་ད་ད་ལྟའི་ཡོད་རེད། ག་རེ་ནད་ཡམས་དེ་སླེབས་དུས་ཙམ་པ་ཡིན་མིན་ན་ད་ལྟ་ལོག་ཌའུན་ལས་ད་ཀོ་རན་ཊིན་ལས་ད་དེ་ཚོ་བསྡད་དུས་ཙམ་པ་ཡིན་མིན་ན་ཟུར་བཀག་ལས་ད་སོ་སོ་ནང་ལ་ལྟད་མོ་ལྟ་ཡ་ཡོད་རེད། ཁ་ལག་ཟ་ཡ་ཡོད་རེད། འདྲ་མི་འདྲ་18་བྱས་ཡོད་རེད། ཡིན་ནའི་ལས་ཕྱི་ལོགས་ཐོན་མེད་འདི་ཡིན་ན་བུ་སུ་རུ་ཞིག་ཐོག་ཏུ་སྙིང་རྗེ་སེམས་ཅན་དེ་ཚོ་ཡིན་ན། ལྕགས་ཁྲ་འདྲ་ཅིག་ནང་བླུགས་ནས་ཆུང་ཆུང་ཅིག་ནང་བླུགས་ནས་ཁོང་ཚོ་སྙིང་རྗེ་རང་དབང་མི་འདུག་ཨ། མེ་བཙའ་གང་ཚ་འདུག་སེ་བསྡད་རེད་པ། ད་འོང་དེ་གཅིག་ནས་ད་སེམས་ནང་ལ་དངོས་གནས་ང་ཚོ་མི་འགྲོ་བ་མི་ལ་དེ་ཧམ་པ་ཚ་བོ་རེད་ཤག་བསམ་བསམ་ཞིག་སེམས་ནང་འཁོར་ཡ་འཁོར་སོང་། ཨ་ནི་གཉིས་ནས་ཡིན་པ་ཡིན་ན་ད་འདྲ་ཡིན་གྱི་རེད་པ། ད་མི་ལ་དེ་དབང་ཆེན་པོ་རེད་པ། བྱས་ཙང་ཨ་ནི་ གསུམ་པ་དེ་ག་རེ་འདུག་ལབ་ཡིན་ན་ཁྱེད་རང་ཚོ་ཨ་ཝ་ཡོད་པ་ཡིན་ནའི་རེད། སྤུ་གུ་ཆུང་ཆུང་ད་ང་ཚོ་མི་རྒན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་རེད། ཕ་གི་ལ་སྤྱན་གཟིགས་ཁང་ཐད་དང་དེ་ཡག་པོ་ཞིག་འདུག་ང་ཚོ་སེམས་ཅན་འདྲ་བོད་པ་སྤྱན་གཟིགས་ཁང་ནང་ཡོད་རྒྱུ་གི་སེམས་ཅན་འདྲ་ང་ཚོ་ཡང་མེད་ན་གློག་བརྙན་ཊི་ཝི་ནང་ལ་རེད་བ། ད་གཟུགས་མཐོང་བརྙན་འཕྲིན་ནང་མཐོང་གི་རེད། ཡང་མེད་ན་དེབ་ནང་མ་ཞིག་མཐོང་གི་མ་རེད་བ། བྱས་ཙང་ཡང་མེད་ན་ཁ་པར་ནང་མཐོང་གི་རེད། དེ་ཙང་བྱས་ཙང་འཚོ་བ་དངོས་ནང་ལ་སེམས་ཅན་དེ་འདྲ་ཞིག་འདུག་ཨ་བསམ་བསམ་ར་ཞིག་མཐོང་མྱོང་ཡོད་མ་རེད་བ། བྱས་ཙང་ཕ་གི་ནང་ཡིན་པ་ཡིན་ན་བྱ་དང་སྤྲེའུ་དང་ནི་སེམས་ཅན་མཚོ་ཕག་རེད། བསེ་རུ་རེད། འོ་འདི་འདྲ་མ་འདྲ་18་འདུག་བ། བྱས་ཙང་ཕ་གི་ནང་ཕྱིན་པ་ཡིན་ན་ཡང་དུས་ཚོད་ཧ་ཅང་གི་ཡག་པོ་ཅིག་བྱས་ནི་སོ་སོ་དུས་ཚོད་དེ་འཕྲོ་བརླག་མ་རེད་ཤག་ལབ་ན་པེ་ཤག་དེ་འཕྲོ་བརླག་མ་རེད་ཤག་འདི་ནས་ཤེས་ཡ་མང་པོ་ཞིག་འདུག་འདི་ནས་ཁོ་ཚོས་ལོ་རྒྱུས་འགྲོ་དེ་དེབ་དེ་དེབ་ལོ་རྒྱུས་དེ་མདོར་བསྡུས་དེ་ཕ་གིར་སྦྱར་བཞག་འདུག་བ། དེ་ཀློག་གི་ཀློག་གི་དེ་ད་ཡག་པོ་ཞིག་འདུག་འོ་འདྲ་ཤག་མའི་སོར་གྱི་སྤྱན་གཟིགས་ཁང་ཛུ་དེ་ཡིན་པ་ཡིན་ན་ཧ་ཅང་ཡག་པོ་འདུག་ནི་གོང་ཆེན་པོ་མ་རེད་ཤག་སྒོར་མོ་200་བ་ལ་ཤག་བརྒྱ་དང་རྩ་བརྒྱ་ཡིན་ན་གང་ཞིག་ད་ང་དྲན་པ་བྱས་ཤིག་ཐོས་བསམ་ལ་ངས་སྤྲད་འོ་ལེ་མ་ཐོས་བསམ་ལ་གི་སྤྲད་བཅུག་ནི་མི་འདུག་བྱས་ཙང་ཁོང་གིས་སྤྲད་ན་སོང་སྒོར་མོ་ག་ཚོད་ན། སྒོར་མོ་70་ན་90་ན་ཅིག་ཡིན་ས་རེད་ཕལ་ཆེར། འོ་འདྲ་བྱས་ཤག་གོང་ཁྱད་པར་ཤག་དེ་ནས་ཐ་ན་ཉ་ལྟ་ས་ཞིག་འདུག་ཉ་ལྟ་ས་དེ་ལྟད་མོ་ཆེན་པོ་ཞིག་འདུག་ཉ་འདྲ་མི་འདྲ་འདུག་ཡིན་ནའི་ལས་དེ་ན་བཞའ་ཚན་ཞིག་འདུག་ཚ་བ་དཔེ་འདུག་དེ་ན་ནང་ལོགས་ཀྱི་ཅེ་ག་རེ་རི་ཅོ་རི་བཟོ་ད་འདྲ་མི་འདྲ་བཟོས་འདུག་ཡང་དེ་ཚང་མ་ལོ་འགྱིག་གིས་བཟོས་སྐྱོར་ཤག་ཚ་བ་ཞིག་འདུག་ཡིན་ནའི་ལས་ཉ་འདྲ་མི་འདྲ་ལྟ་ཡག་ཞིག་འདུག་དེ་ལས་གོང་ཁྱད་པར་ཤག་བརྒྱ་དང་རྩ་ཚར་འདུག་དེ་ནས་གངས་བབས་སུ་ཡོད་རེད་བ། སི་ནོ་སི་ཊི་ལབ་ཞིག་འདུག་འོ་དེ་ལ་ང་ཚོ་ཕྱིན་མེད་པ། དེ་འདུག་དེ་ནས་གྲུ་གཟིངས་དང་ད་ག་ནམ་ད་མའི་སོར་ལ་གོང་ཆུང་ཆུང་བྱས་འདྲ་མ་འདྲ་18་འགྲོ་ས་འདུག་འོ་ནི་འོ་ར་དཔེ་ཡག་པོ་འདུག་སྦེང་ལོར་ཡིན་པ་ཡིན་ན་གྲོང་ཁྱེར་ཆེན་པོ་རེད་པ། འོ་འདི་ང་ཚོ་འཁྱམ་དགོས་བསམ་ནས་ལས་ཅིག་ཕྱིན་པ་ཡིན་ན་ད་ཐག་རིང་པོ་འདུག་དཔེ་ཐག་རིང་པོ་འདུག་ཡིན་ནའི་ལ་མའི་སོར་ལ་ཚང་མ་ཁྲིད་ཁྲིད་འགྲོ་ཞིག་རེད་ཤག་འོ་འདི་ཨ་ནི་ཅ་མུ་ཌ་ཧིལ་ལབ་ཞིག་འདུག་རི་ཞིག་འདུག་འོ་འདི་རྒྱ་གར་གྱི་ལྷ་མོ་གཅིག་གི་བཞུགས་ས་འགྲོ་བཞིན་ས་རེད། འོ་འདི་སྒྲུང་དེ་ངས་ཧ་གོ་མེད། ཡིན་ནའི་ལས་ཕ་གི་ལ་ཡང་གནས་རྩ་ཆེན་པོ་འདུག་ཧིན་དུ་ཡི། འོ་འདི་ཐད་ནས་ལས་ཡག་པོ་ཞིག་འདུག་འོ་འདི་ཨ་ནི་ཁྱེད་རང་ཚོ་ད་སྐུ་ཞབས་ལགས་ཡིན་པ་ཡིན་ནའི་རེད། ཨ་ནེ་ལགས་ཡིན་པ་ཡིན་ནའི་རེད། ཨ་ནི་ང་ཚོ་སེར་སྐྱ་ཕོ་མོ་སུ་ཡིན་པ་ཡིན་ནའི་རེད། ཨ་ནི་བོད་པ་ལ་ཐད་དང་ཇོ་མ་ཡང་བོད་པ་དྷ་རམ་ས་ལ་དེ་བ་བཞུགས་མཁན་གྱི་འདྲ་སྤུན་ཟླ་འདྲ་ཡིན་པ་ཡིན་ནའི་རེད། རྒྱ་གར་ལྷོ་ཕྱོགས་ལ་གུང་སེང་འདྲ་ཕེབས་པ་ཡིན་ན་ད་བོད་པ་མའི་སོར་དེ་བ་ལ་ཡང་དེ་འདྲའི་ཐད་དང་སྐྱིད་པོ་ཞིག་འདུག་ནི་མང་པོ་ཅིག་ཐད་ཚར་ཡོད་ཀྱི་རེད། ཡང་ཐད་མེད་སྐྱོ་དེ་ཚོ་ལ་ཡང་ངས་སོ་སོའི་ཉམས་མྱོང་དེ་བཤད་པ་ཡིན་ན་གཅིག་བྱས་ན་ཕན་སྲིད་པ་འོ་འདྲ་ཤག་ཁོ་ན་ཚོ། འོ་འདུག་བྱས་མའི་སོར་ལ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་འོ་ཁ་སང་ཁ་ལག་ཟ་ས་ཞིག་འདུག་འོ་འདི་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་རེད་གསུང་གི་སོང་ཙང་ལ་ང་ཚོ་འགྲོ་མྱོང་མེད་པ། འོ་འདི་ནང་ལོགས་ལ་ཁ་ལག་ཤ་ཡོད་ད་ཡག་པོ་ཡོད་ས་རེད། ཤ་མེད་འདྲ་ཞིག་རེད་ཤག་འབྲས་ད་ལི་ད་འདིར་འདུག་ཨ་ནི་བྱས་ཙང་མི་གཅིག་ལ་སྒོར་མོ་900་ཟིན་ས་རེད། 900 1000་ཟིན་ས་རེད། ཅིའི་ཐད་ནས་སྐྱིད་པོ་ཞེ་དྲག་བྱུང་སོང་། དེ་རིང་གི་གུང་སེང་འདི་ཨ་ནི་ཁྱེད་རང་ཚོས་བརྙན་ཐུང་གཟིགས་ཡོད་ཀྱི་རེད། བྱས་ཙང་ཨ་ནི་ཁྱེད་རང་ཚོས་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་འོ་ནོ་གོ་ར། ཨ་ནི་ཁྱེད་རང་ཚོས་མ་གཟིགས་པ་ཡིན་ན་ད་ངས་བཟོས་ནས་ལས་ཀླད་ཀོར་བ། བྱས་ཙང་ཨ་ནི་ཁྱེད་རང་ཚོའི་རྒྱབ་སྐྱོར་དང་ཁྱེད་རང་ཚོས་ངའི་བརྙན་ཐུང་ལ་དགའ་པོ་གནང་ཙང་ཨ་ནི་ངས་མུ་མཐུད་ནས་བཟོ་ཡས་ཀྱི་ང་རང་ལ་ཨ་ནི་སེམས་ཤུགས་དང་ཨ་ནི་སྤྲོ་སྣང་ཞིག་འདུག་སེམས་ནང་འོ་འདི་བཟོ་བསམ་བསམ་ཞིག་འདུག་འོ་འདིར་ཤག་ཨ་ནི་ངས་གང་མང་མང་གི་ག་རེ་ལབ་དགོས་རེད། གང་ཡག་ཡག་གི་བརྙན་ཐུང་བཟོ་ཡས་ཀྱི་འབད་བརྩོན་བྱས་ཡིན། ད་ལོའི་ལོ་དེ་ནང་ཡིན་པ་ཡིན་ན་ས་ཆེ། འོ་འདིར་ཤག་ཨ་ནི་སྐད་ཆ་མང་པོ་བྱས་མེད། ཡང་སྐད་ཆ་མང་པོ་བཤད་པ་ཡིན་ན་ཁྱེད་རང་ཚོ་ད་གཉིད་ཞིག་ད་ཤོར། ངའི་བརྙན་ཐུང་གཟིགས་གཟིགས། བུ་མོ་དེ་སྐད་ཆ་མང་ལ་བསམ་ན་ཅོ། འོ་འདིར་ཤག་ཁོ་ན་ཚོ་ཨ་ནི་དེ་རིང་གི་གུང་སེང་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་རིང་གླེང་མོལ་བྱས་ཀྱི་ལེ་ཚན་འདི་དེ་མཇུག་བསྡུས་ཡིན། མཇུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ་ག་ལེ་ཞུ་གོ།